ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་ངེད་གཉིས་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ་དང་། ཨི་རན་དང་ཨ་མི་རི་ཀ། ཨི་ཟི་རལ་འདི་ཚོ་གསུམ་གྱི་དང་དམག་འཁྲུག་དེ་ཉི་མ་གསུམ་པ་དེ་འགྲོ་བསྡད་པ་དེ་འདྲ་ཅིག་མ་རེད། དེ་ཡིན་ཙམ་པ་ད་འདིའི་ནང་ལོགས་ནས་ཨི་རན་གྱིས་མུ་མཐུད་ནས་ནུབ་ཨེ་ཤི་ཡ་མངའ་ཁུལ་ཡང་ན་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་དེ་ནང་ལ་ནི་དྲག་རྒོལ་བྱེད་ཀྱི་ཡོད་པ། ད་ཁ་ཤས་ནས་ཐད་ཀར་ཨ་མི་རི་ཀ་གི་གནད་དོན་ཐོག་འབྲེལ་བསྡད་པ། ད་ཁ་ཤས་ནས་མ་འབྲེལ་བའི་གི་རྒྱལ་ཁབ་གཞན་པ་དེ་ཚོ་གི་སྣུམ་དང་ཨ་ནི་རླངས་རྫས། རླངས་གཟུགས་ལབ་དགོས་རེད་པ། ད་དེ་འདྲ་གི་སྟེང་ནས་ལ་དྲག་རྒོལ་བྱས་ཡོད་པའི་གི་ཉེན་ཁ་གི་ཁྲོད་ནས་ད་ལྟ་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ད་དམག་འཁྲུག་དེ་རྒྱ་ཤུགས་ཆེན་པོ་འགྲོ་གི་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་2ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་དེ་རིང་ཡིན་ན་ཁོང་ཚོ་གསུམ་བར་དུ་དམག་འཁྲུག་བྱུང་ནས་བཟུང་ཉི་མ་གསུམ་པ་དེ་དེ་འདྲ་རེད་ནི་རེད། རེད་དེ་ད་ཁོང་ཚོ་བར་དུ་གི་དམག་འཁྲུག་དྲག་རྒོལ་དེ་འདྲ་ཡིན་ན་མུ་མཐུད་ནས་བྱེད་རེས་བྱེད་བསྡད་པ་མ་གཏོགས་ཞི་འཇམ་གང་ཡང་ཡོང་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་གི་གནས་སྟངས་གོ་ནི་ཨི་རན་གྱིས་ཨ་ནི་མུ་མཐུད་ནས་ཁོ་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་ཡང་ན་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་གི་ཐོག་ལ་དྲག་རྒོལ་མུ་མཐུད་ནས་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་གཅིག་དེ་དེ་ཚོ་ནང་ལོགས་ལ་ཨ་མི་རི་ཀ་གི་དམག་མི་གི་དམག་སྒར་མང་པོ་ཡོད་དེ་འདི་ཚོ་གི་ཐོག་ལ་དྲག་རྒོལ་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་དང་པོ་དེ་ཕྱིར་ནས་དེ་ཟེར་ཙམ་པ་ཨི་རན་གྱིས་ཨ་ནི་སོ་ཏི་ཨ་ར་པི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་གྱི་བཟོ་གྲྭ་དེ་འདྲ་ཅིག་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་སྣུམ་གྱི་བཟོ་གྲྭ་འདི་འདྲ་ཡིན་ན་ཨ་ནི་ཅིག་སོ་ཏི་ཨ་ར་པི་ཡ་གི་སྲིད་གཞུང་རང་གི་སྣུམ་གྱི་བཟོ་གྲྭ་ཡིན་པ། འདི་འདྲ་ཡིན་ན་ཁོ་རང་ཚོ་གི་སྣུམ་གྱི་བཟོ་གྲྭ་ནང་གལ་ཆེ་ཤོས་གཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། དེ་འདྲ་ཡིན་ན་ད་ཡོད་ས་དེ་སོ་ཏི་ཨ་ར་པི་ཡ་གི་གྲོང་ཁྱེར་རཱས་ཏ་ནུ་ར་ཟེར་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡོད་པ་ཟེར་གི་རེད་པ། དེ་འདྲ་ཞིག་བཤད་དེ་ཤག་ད་སྣུམ་གྱི་བཟོ་གྲྭ་དེ་གི་མིང་ལ་ཨ་རམ་ཁོ་ལབ་དེ་འདྲ་ཅིག་ལབ་འདུག་འཛམ་བུ་གླིང་ནང་ལོགས་སྣུམ་གྱི་བཟོ་གྲྭ་ཆེ་ཤོས་བཞི་པ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་མ་ཟད་པའི་གི་ཨ་ནི་ཅིག་ཉི་མ་རེ་རེ་ནང་ལོགས་ལ་ད་ལྟ་སྣུམ་འདོན་བྱེད་ས་གི་དམིགས་བསལ་གི་ཟོ་བ་འདྲ་ལབ་དགོས་ལ་བྷ་རེལ་དེ་འདྲ་ཡིན་ན་ཨ་ནི་ཅིག་ས་ཡ་ཕྱེད་ཀ་ཙམ་ཅིག་ཐོན་སྐྱེད་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་སྤྱི་ཡོངས་ནས་བཤད་པ་ཡིན་ན་སོ་ཏི་ཨ་ར་པི་ཡ་ཟེར་རྒྱུ་འདི་འདྲ་ཡིན་ན་ཧ་ཅང་གི་གལ་ཆེ་བའི་གི་འཛམ་བུ་གླིང་ནང་ལོགས་ནས་ད་སྣུམ་ཕྱིར་འདྲེན་བྱེད་ཤུགས་ཆེས་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། དེ་ཡིན་ཙང་མ་ད་དེའི་གི་གནད་འགག་ཆེ་བའི་གི་སྣུམ་གྱི་བཟོ་གྲྭ་འདི་འདྲ་ལ་དྲག་རྒོལ་ཕོག་སོང་བ་ཡིན་ན་འདིའི་གི་ཁོ་རང་ཚོ་རྒྱལ་ཁབ་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་ལ་ཨ་ནི་ཅིག་སྣུམ་དང་འབྲེལ་བའི་གི་ཧ་ཅང་གི་དོ་ཕོག་ཆེན་པོ་ཅིག་ཡོང་སྲིད་པའི་གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ། རྒྱུ་མཚན་དེ་རྒྱལ་ཁབ་མང་པོ་གི་ད་ཕ་ནས་གི་སྣུམ་ལ་བརྟེན་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རྒྱུ་མཚན་བཤད་བསྡད་པ་ཅིག་ཆགས་བསྡད་ཤག་འདི་འཛམ་གླིང་ནང་ལོགས་ནས་སྣུམ་ཕྱིར་འདྲེན་བྱེད་མཁན་ཆེ་ཤོས་ཡིན་པའི་གི་རྒྱུ་མཚན་གྱི་ཐོག་ནས། ཡིན་པ་ཡིན་ན་ད་ད་རེས་ཨི་རན་གྱིས་དྲག་རྒོལ་བྱས་པ་ཡིན་ན་ཀྱང་ཨ་ནི་ཅིག་དྲག་རྒོལ་དེ་དངོས་སུ་སྣུམ་གྱི་བཟོ་གྲྭ་གི་ཐོག་ལ་ཨ་ནི་ཅིག་རྒྱག་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་རྒྱུ་མཚན་ག་རེ་རེད་འདུག་ཟེར་དུས་ཙམ་པ་ད་ལྟ་ཨི་རན་གྱི་བདེ་སྲུང་ལས་ཁུངས་ཀྱི་ཨ་ནི་ཅིག་བློན་ཆེན་ལྷན་ཁང་ནས་དེ་ནས་ཁོ་རང་ཚོ་གི་མགྲིན་ཚབ་པ་གཅིག་གིས་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ཨི་རན་གྱི་ཨ་ནི་འཕུར་གྲུ་དེ་འདྲ་གཉིས་ཨ་ནི་ཅིག་ད་རེས་ཀྱི་སྣུམ་འདི་གི་ཐོག་ལ་དྲག་རྒོལ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་འདི་ལ་ཡ་ལན་སློག་ནས་ཨ་ནི་ཅིག་ནུས་མེད་གཏོང་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་ཟེར་ཤག་དེ་ཡིན་དུས་ཙམ་པ་ད་སྣུམ་གྱི་བཟོ་གྲྭ་འདི་ཧ་ལས་པ་གི་རྒྱ་ཆེན་པོ་དེ་འདྲ་ཡོད་པ་བཤད་གི་མི་འདུག་དེ་ཡིན་ཙམ་པ་ད་དེའི་གི་བར་སྣང་སྒང་ཙམ་ལ་ཡར་སླེབས་ཡོང་དུས་ཨ་ནི་ཁོ་རང་ཚོ་གི་མར་གཏུབ་ནས་འདི་གི་ཆག་རོ་ཆུང་ཆུང་དེ་ཚོ་མར་ས་ལ་ཟགས་ནས་འདི་གཡས་གཡོན་ལ་ཡོད་པའི་གི་ཨ་ནི་ཅིག་ད་རྡོ་སྐྱོན་བྱུང་རྒྱུ་དང་མེ་ཤོར་རྒྱུ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་མ་གཏོགས་སྣུམ་བཟོ་གྲྭ་རང་ལ་ཐད་ཀར་དམིགས་བསལ་གི་ཨ་ནི་ཅིག་གཏོར་སྐྱོན་གཏོང་ཐུབ་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ཤག་ཡིན་པ་ཡིན་ནའི་ད་དེའི་མ་འོངས་པ་ལ་ཡིན་ན་ཨི་རན་གྱིས་ཅིག་གཏོར་རྒོལ་གཏོང་སྲིད་པ་དང་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཡོང་རྒྱུ་ལ་ཁོ་རང་ཚོ་གིས་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་འདྲ་ཡིན་ན་ད་ཕི་ནང་ལས་ལྷག་པར་དུ་ཨ་མི་རི་ཀ་དང་ཨི་ཟི་རལ་དང་ཨ་ནི་ཨི་རན་གསུམ་དེ་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ནུབ་ཨེ་ཤི་ཡ་གི་མངའ་ཁུལ་དེ་ཚོ་ལ་ཡིན་ན་ཨི་རན་གྱིས་ཐད་ཀར་ད་དྲག་རྒོལ་བྱེད་ས་ཅིག་རེད་ནི་དུས་དེ་གི་རང་བཞིན་གྱི་མ་འོངས་པ་ལ་ཡིན་ན་ཉེན་ཁ་ཆེན་པོ་ཅིག་ཡོང་རྒྱུ་དང་། དེ་བཞིན་གྱི་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ཡིན་ན་ཨ་ནི་རྒྱུན་ལྡན་ནས་སྔར་དང་མ་འདྲ་བ་གི་ད་དམིགས་བསལ་གྱི་འདི་ལ་དོགས་པ་ཞ་ར་ལྟ་སྲུང་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ཁ་ཊར་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་དམིགས་བསལ་གྱི་རླངས་གཟུགས་ཀྱི་ད་ས་ཚིགས་ཟེར་གི་རེད་པ། Gas plant ལབ་ཡ་དེ་འདྲ་གཅིག་གི་སྟེང་ནས་ལ་ཡང་ཨི་རན་གྱིས་དྲག་རྒོལ་བྱས་ནས་གཏོར་རྒོལ་གང་འཚམ་བཏང་ཡོད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཡིན་པ་ཡིན་ནའི་ད་དེ་ཚོ་ནང་ལོགས་མི་ཤི་རྨས་གཏོང་རྒྱུ་ཡིན་ན་ད་རུང་ གསལ་ཁ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ཁུ་ཝེད་ལོ་ཡ་རྒྱལ་ཁབ་འདི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་གཞུང་ཚབ་ཁང་ལ་ཨ་ནི་ཅིག་ཨི་རན་གྱིས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་འདྲ་ཡིན་ན་ཡོངས་གྲགས་ཀྱི་ད་ལྟ་ཝ་ཤིང་ཊོན་ཕོ་སི་ཊི་ལོ་ཡ་འདི་གི་ཐོག་ལ་གནས་ཚུལ་སྤེལ་བ་ལ་བལྟས་པ་ཡིན་ན། ཨ་ནི་ཅིག་ཨི་རན་གྱི་དྲག་རྒོལ་བྱུང་ཡོད་པ་དང་། ཁོ་རང་གི་ཚོ་གི་གཞུང་ཚབ་ཁུ་ཝེད་ལོ་ཡ་རྒྱལ་ཁབ་འདིའི་ནང་ལོགས་ཡོད་པའི་གི་ཨ་ནི་འདིའི་གི་ཕྱི་ལོགས་ལ་གཏོར་རྒོལ་གང་འཚམ་གཏོང་རྒྱུ། ཨ་ནི་དེའི་གི་ཁང་པ་གི་ཟུར་དེ་འདྲ་ཅིག་ལ་ཨ་ནི་མེ་གང་ལ་གང་འཚམ་ཤོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཡིན་པ་ཡིན་ནའི་གཏོར་རྒོལ་འདི་གི་ཁྲོད་ནས་ད་མི་ཤི་རྨས་གཏོང་རྒྱུ་དེ་འདྲ་གང་ཡང་བྱུང་མེད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ནི་གནས་སྐབས་རིང་ལ་ད་ཁུ་ཝེད་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་གཞུང་ཚབ་འདི་འདྲ་ཡིན་ན་ད་ལས་ཀ་མི་བྱེད་རྒྱུ་སྒོ་འདྲ་རྒྱབ་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། རྒྱུ་མཚན་དེ་ཁོ་རང་ཚོ་གི་མི་ཡིན་ན་རེད། གཞན་པ་འདི་ནང་ལ་ཡོང་མཁན་ཡིན་ན་རེད། དེ་ཚོ་ཨ་ནི་ཅིག་འདི་ནང་ལོགས་ལ་མ་ཡོང་ཟེར་ནས་དེ་འདྲ་གི་བརྡ་གཏོང་ཡོད་པ་དང་། རྒྱུ་མཚན་དེ་འདྲ་ཡིན་ན་ཨ་ནི་ཅིག་མུ་མཐུད་ནས་ཨི་རན་གྱི་འབར་མདེལ་དང་དེ་བཞིན་གྱི་འཕུར་གྲུ་དེ་ཚོ་རིགས་ཀྱིས་འདི་ནང་ལ་ཨ་ནི་ཅིག་དྲག་རྒོལ་མུ་མཐུད་ནས་བྱེད་སྲིད་པའི་གི་གང་ལྟར་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཡིན་པ། ད་རེས་དྲག་རྒོལ་འདི་འདྲ་ཡིན་ན་ཨི་རན་གྱི་འཕུར་གྲུ་བེད་སྤྱོད་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཁུ་ཝེད་རྒྱལ་ཁབ་འདི་འདྲ་ཡིན་ན་དེ་སྔོན་ད་ཨ་མི་རི་ཀ་གི་དམག་གི་ལས་འགུལ་ཨི་རན་ཐོག་ལ་སྤེལ་ནས་ཆེས་ཐོག་མ་ཁོ་རང་ཚོ་གི་དམག་མི་ཤི་རྨས་གཏོང་རྒྱུ་བྱུང་ས་ཡོངས་གྲགས་ཀྱི་ཨ་མི་རི་ཀ་གི་བཤད་བསྡད་ཡ་དེ་ཁུ་ཝེད་རྒྱལ་ཁབ་ནང་ལོགས་ནས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། དམག་མི་བཞི་ཙམ་རྨས་པ་དང་ལྔ་ཙམ། བཞི་ཙམ་བསད་པ་དང་ལྔ་ཙམ་རྨས་པ་དེ་འདྲ་ཞིག་བྱུང་མི་སོང་། ཡིན་པ་ཡིན་ཨི་རན་གྱི་བཤད་སྲོལ་ཞིག་བྱས་ན་ཁོ་རང་ཚོ་གི་ད་ཅིག་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་སྒར་དེ་ཚོ་ལ་ཉིན་མོ་དེ་ནས་བཟུང་ཨ་ནི་ཁོ་རང་ཚོ་གི་ཕར་དྲག་རྒོལ་བྱས་ནས་ད་དེ་རིང་ཉི་མ་གསུམ་པ་དེ་འགྲོ་ནས་དུས་དེ་འདྲ་གི་ཁྲོད་ལ་ཨ་མི་རི་ཀ་གི་དམག་མི་བརྒྱ་ཕྲག་ད་གཉིས་གསུམ་ཙམ་བསད་ཡོད་པ་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་ཚོ་ཡིན་ན་ཨི་རན་གྱིས་ནུབ་ཨེ་ཤི་ཡ་གི་མངའ་ཁུལ་ལ་དྲག་རྒོལ་བྱས་ནས་ད་ཕ་ནི་གི་ཨ་ནི་ཅིག་དམག་འཁྲུག་དེ་རང་བཞིན་གྱི་རྒྱ་སྐྱེད་ཆེན་པོ་འགྲོ་རེ་ཡོད་པའི་གི་ཉེན་ཁ་ཅན་དུ་གྱུར་གྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤ། དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉན་ལྟ་དང་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།